བྱས་ཙང་ད་ང་ཚོ་དྲི་བ་དྲིས་ལན་གྱི་དུས་ཚོད་འདི་ནང་ལོགས་ལ། ད་མི་གཅིག་གིས་ཡང་དུས་ཚོད་ཀྱི་ཚད་བཀག་འདྲ་བོ་ཅིག་མ་བྱས་པ་ཡིན་ན་རེད་བ། ཡང་མི་གཅིག་གིས་ཡང་རྦད་དེ་བསམ་ཚུལ་མང་པོ་བཤད་བསྡད་ད་འདི་འདྲ་ཆགས་པ་ཡིན་ན་ང་ཚོ་དུས་ཚོད་ཀྱི་སྟེང་ནས་དཀའ་ངལ་ཅིག་འཕྲད་ཡོང་ས་རེད། བྱས་ཙང་ཨ་ནི་རྣམ་པ་ཚོ་གི་དྲི་བ་ག་རེ་ཡོད་པ་ཡིན་ན་ཁ་གསལ་པོ་དང་ཨ་ནི་འདུག་སེ་ཐད་ཀར་གསུང་རོགས་གནང་ཟེར་ནས་ཞུ་ཡ་ཡིན། དེ་ནས་སྐར་མ་དྲི་བ་དེ་ཨ་ནི་སྐར་མ་3་གྱི་ནང་ལོགས་ལ་ཡིན་གཅིག་མིན་གཅིག་ཅིག་ཚར་བ་ཅིག་བྱེད་རོགས་གནང་ཟེར་ནས་ཞུ་ཡ་ཡིན། ཡང་རྦད་དེ་ཁོ་རང་དྲི་བ་རིང་པོ་ཞེ་པོ་དེ་འདྲ་མ་གསུང་རོགས་གནང་། ད་ལྟ་དེ་ད་ད་རིང་ཨ་ནི་ལུགས་ཟུང་གི་ཨ་ནི་ཚོགས་ཁང་འདིའི་ནང་ལ་ཡང་ཕེབས་པའི་ཨ་ནི་དབུ་དཀར་ཚང་སྐལ་བཟང་རྡོ་རྗེ་ལགས། ཨ་ནི་2026་གི་ཨ་ནི་བོད་མི་མང་གི་སྲིད་སྐྱོང་ལ་ཡང་བཞེངས་ཀྱི་ཡོད་རེད། སྲིད་སྐྱོང་ལ་བཞེངས་པ་དེ་ལ་ཡང་ངས་སྙིང་ཐག་པ་ནས་ཨ་ནི་དགའ་བསུའི་འཚམས་འདྲི་ཞུ་ཡ་ཡིན། ཐུགས་རྗེ་གནང་། ད་ད་ལྟ་གང་ལྟར་ཞུ་ཡག་ཅིག་ལ་དམིགས་བསལ་ཞུ་ཡག་རེ་ཅིག་ལ་ཡ། ད་ལྟ་འདི་ནས་སྲིད་སྐྱོང་ལ་ཕེབས་མཁན་དབུ་དཀར་ཚང་ད་ལྟ་རྡོ་རྗེ་ལགས་ཀྱིས་མར་བཀའ་སློབ་གནང་པ་དང་འཆར་གཞི་ཡོད་པ་དང་ཨ་ནི་དགོངས་ཚུལ་གསུང་ཡག་དེ་ཚང་མ་ལ་དངོས་གནས་དཔེ་རང་ཡག་པོ་འདུག་དགོངས་ཚུལ་གསར་པ་རེད། ད་དེ་ཚོ་ཚང་མ་ལ་དཔེ་རང་ཡག་པོ་འདུག་ད་དེ་ཚོ་ཚང་མ་ལ་ཡང་རྒྱབ་སྐྱོར་ཞུ་ཡ་ཡིན། ད་དེ་ནས་ཨ་ནི་ང་རང་ཚོ་ཨ་ནི་ད་གར་ཤོག་རེད་ཅིག་མི་མང་གི་ནང་ལ་ཡ་ཨ་ནི་དེང་གི་གོང་དུ་ཨ་ནི་བཀའ་སློབ་མང་པོ་གནང་སོང་། ཨ་ནི་ད་ལྟ་ཡིན་ནའི་ད་ངས་བསམ་ཚུལ་ཁ་ཤས་ཞུས་ཆོག་འབྱོར་བ། ང་རང་ཚོ་མི་མང་གི་ནང་ལ་ཡ། ད་ང་ཚོས་ད་དེང་སང་སྐྱབས་མགོན་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་མི་མང་ཚང་མ་ལ་དཔལ་འབྱོར་དཔེ་ཡག་པོ་བྱུང་ཡོད་རེད། དཔལ་འབྱོར་ཡག་པོ་ཡོད་པ་ཡིན་ཙང་ད་དེང་སང་ང་ཚོའི་ཁ་གཏད་སུ་ཡིན་མེད། ང་ཚོའི་ཁ་གཏད་སུ་ཡིན་མེད། མི་ཚང་མས་བརྗེད་ཚར་བཞག་ང་ཚོའི་ཁ་གཏད་དེ། ང་ཚོའི་ཁ་གཏད་དེ་སུ་རེད་ཟེར་ན་རྒྱ་དམར་གུང་ཁྲན་ཏང་རེད། ང་ཚོ་དེ་རྒྱ་གར་ལུང་པའི་ནང་ལ་ཡང་ཆང་འཐུང་དེ་འདྲ་ནས་སྐྱེལ་མཁན་དེ། རྒྱ་ནག་གུང་ཁྲན་ཏང་གི་དམར་པོའི་གཞུང་གིས་དེ་བསྐྱལ་རེད། ང་ཚོ་དེ་བྱས་ཚང་མ་ལ། དེ་དགོངས་པ་བཞེས་རོགས་གནང་རྣམ་པ་ཚང་མ་ལ། ད་ད་རིང་དེ་ཨ་ནི་མི་མང་མེ་སོར་ལུགས་ཟུང་བསམ་ལྷུན་གྱི་ཨ་ནི་མི་མང་ད་ག་ཚོད་ཅིག་ཡོད་རེད་དེ། ད་ད་རིང་དེ་ནང་ཕེབས་མཁན་དེ་ནང་ལ་ཡ། ད་དགོན་པ་ཁག་ནས་དགེ་འདུན་པ་མང་པོ་ཅིག་ཕེབས་བཞག་མ་ཤེས། ང་ཚོ་མི་མང་ཚོ་ཞེ་དྲག་མི་འདུག་ཨ། རེད་པ། ང་ཚོ་ནང་ཁུལ་ཚང་མ་ལོག་གཅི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 ག་འདི་བྱེད་ཡག་འདི་འདྲ་མ་རེད། རྩ་བ་ཉིད་ནས། ང་ཚོ་ཚང་མ་ལོག་ཁ་གཏད་རྒྱ་མིར་ཕར་ཁ་ལོག་བྱས་ང་ཚོ་ཁ་གཏད་བཅག་དགོས་པ་རེད། རེད་པ། ང་ཚོ་ཚང་མ་ལོག་རྡོག་རྩ་གཅིག་སྒྲིལ་བྱེད་དགོས་པ་རེད། ང་ཚོའི་དགྲ་དེ་སུ་རེད། ང་ཚོའི་དགྲ་དེ་རྒྱ་དམར་གུང་ཁྲན་རེད། ང་ཚོ་འདི་ལ་ཁ་གཏད་བཅག་དགོས་རེད། ང་ཚོ་ཚང་མ་ལ་བོད་མི་ནང་ཚུད་རེད། ཆོལ་ཁ་གསུམ་གྱི་མི་རིགས་གཅིག་རེད། ང་ཚོ་ཚང་མ་ལ་བོད་མི་མང་གཅིག་པ་རེད། ང་ཚོ་ཚང་མ་ལ་རྡོག་རྩ་གཅིག་སྒྲིལ་བྱེད་དགོས་ཀྱི་ཡོད་རེད། བྱས་ཙང་འདི་ངས་མདོར་བསྡུས་ཅིག་ཡིན། རྣམ་པ་ཚོ་ལ་ཡང་དྲན་རྟེན་ཆེད་དུ་ད་རྣམ་པ་ཚོས་ཅིག་གྲོགས་པོ་གྲོགས་མཆེད་རེད། ནང་མི་རེད། ངོ་ཤེས་པ་རེད། དེ་འདྲའི་མ་ཕེབས་ཡོད་པ་ཡིན་ན། ཁོ་ཀེམ་དང་པོའི་བསོད་ནམས་ཀྱིས་དེ་འདྲས་ལབ་ཀྱི་འདུག་གསུང་རོགས་གནང་ཁྱེད་ཚོ་རེད་པ། རེད་པ། དེ་འདྲས་ཞིག་ཕར་འབོད་སྐུལ་ཞུ་རོགས་གནང་རེད་པ། དེ་གཅིག་བྱས། དེ་ནས་ངས་ད་ལྟ་སྐུ་ངོ་ལ་ཞུ་ཡག་ཅིག་ལ་ཡང་། ད་ང་ཚོ་རྒྱ་དམར་གུང་ཁྲན་ཏང་ལ་ཁ་གཏད་བཅག་དགོས་ཀྱི་ཡོད་རེད། ཁ་གཏད་བཅག་པའི་སྒང་ལ་ང་རང་གི་བསམ་ཚུལ་རུ་གཅིག་བྱས་པ་ཡིན་ན། ད་ང་ཚོ་མི་འབོར་དེ་མང་ཉུང་ཞེ་པོ་ཤོར་ཚར། ད་བོད་མི་མི་འབོར་ཉུང་ཉུང་རེད། འབུམ་དྲུག་བདུན་བརྒྱད་འདི་ལ་མ་ཤེས་པའི་ཡོད་མ་རེད་ཟེར་བ། ད་བོད་མིའི་མི་འབོར་དེ་རེད་པ། བོད་མིའི་མི་འབོར་དེ་བྱས་པ་སྒང་ལ་ཨ་ནི་རྒྱ་མིའི་མི་འབོར་དེ་ནི་ད་འཛམ་བུ་གླིང་ནང་ནས་ཨང་གཉིས་པ་གསུམ་པ་ཅིག་སླེབས་ཀྱི་ཡོད་རེད། རྒྱ་མིའི་མི་འབོར་དེ་རེད་པ། དེ་འདྲས་བྱས་པ་ཡིན་ན་ང་ཚོ་ཁ་གཏད་ག་འདྲས་བཅག་དགོས་རེད་ད། བྱས་ཙང་འདིར་ཁ་གཏད་བཅག་ཡག་ཆེད་དུ་ལ་ཡ། ད་ང་རང་མི་བྱབ་ཆུང་ཆུང་ཡིན་ནའི་རེད། ག་རེ་ཡིན་ནའི་རེད། ང་རང་བསམ་ཚུལ་རེ་གཅིག་ཞུས་པ་ཡིན་ན། གཅིག་བྱས་ན་རྣམ་པ་ཚོ་ཡང་གད་མོ་ཤོར་མདོག་ཁ་པོ་རེད། རེད་པ། ང་རང་བསམ་ཚུལ་གཅིག་ཞུས་པ་ཡིན་ན་རེད་པ། ང་ཚོ་མི་འབོར་དེ་མང་རུ་བཏང་དགོས་འདུག་མི་འབོར་དེ་མང་རུ་བཏང་དགོས་འདུག་མི་འབོར་དེ་མང་རུ་ག་འདྲས་བྱས་བཏང་གི་རེད། རེད་པ། ད་ད་རིང་དེ་སྲིད་སྐྱོང་ཕེབས་མཁན་ཨོ་ཁ་ཚང་སྐལ་བཟང་ལགས་ལ་ཡ། དངོས་གནས་100%་ངས་ཐོབ་ཡག་གི་སྨོན་འདུན་ཞུ་གི་ཡིན། ཨ་ནི་དེ་མི་འབོར་དེ་མང་བཏང་ཡག་གི་ཨ་ནི་ཁྱེད་རང་གིས་ཨ་ནི་དགོངས་པ་བཞེས་རོགས་གནང་། ད་ངའི་བསམ་ཚུལ་རུ་བྱས་པ་ཡིན་ན། ང་ཚོ་བོད་མིའི་ནང་ལ་ཡ། ད་དེང་སང་གཞོན་སྐྱེས་མང་པོ་ཞེ་པོ་ཡོད་རེད། སྤུ་གུ་སློབ་གྲྭ་ཐོན་མཁན་མང་པོ་ཞེ་པོ་ཡོད་རེད། དཔེར་ན་ཕོ་གསར་མོ་གསར་མང་པོ་ཞེ་པོ་ཡོད་རེད། ད་དེ་འདྲས་བྱས་པ་སྒང་ལ་ཡ། ང་རང་བསམ་ཚུལ་རུ་བྱས་པ་ཡིན་ན། གཅིག་བྱས་ན་རྣམ་པ་ཚོ་ཡང་གད་མོ་ཤོར་མདོག་ཁ་པོ་རེད། རེད་པ། རེད་པ། ཀེམ་ཀེམ་གྱི་བཟོ་འདྲ་པོ་དེ་འདྲས། བཅུ་ཤོག་བཅུ་ཤོག་བཟོ་འདྲ་དེ་བཟོས་བྱས། ལོང་། ལོ་ཟེར། ཨ་ནི་འདི་འདྲས་ཅིག་བཟོས་བྱས། བཅུ་ཤོག་བཅུ་ཤོག་བཟོ་འདྲ་དེ་བཟོས་བྱས། ཨ་ནི། ཟེར་རེད་བ། བཅུ་ཤོག་གཅིག་ནང་ལ་ཡ་ཨ་ནི་བུ་10བུ་མོ་10། ཡང་བུ་10བུ་མོ་20། འོ་དེ་འདྲས་བུ་20བུ་མོ་20བྱས་ཁ་སང་ཁ་སང་ཁོ་རང་ཚོ་ཁོང་ཚོ་ལ་ཡ་ཁོང་ཚོ་སློབ་སྦྱོང་ཡོད་རེད། ཁོང་ཚོ་ལས་ཀ་སྤྲད། ཁོང་ཚོ་ལ་ཡ་ལས་དོན་སྤྲད། ལས་ཀ་སྤྲད། མཉམ་དུ་ཁོང་བསྡད་བྱས་པ་ཡིན་ན་ཨ་ནི་ང་ཚོའི་མི་འབོར་དེ་ངས་བསམ་ན་མི་འབོར་འཕར་ཡ་ལ་ཡ་ང་རང་བསམ་ཚུལ་རུ་དེ་འདྲས་ཞིག་འདུག་མི་འབོར་འཕར་ཡ་ཆེད་དུ་ཡ། ད་གང་ལྟར་མི་འབོར་འཕར་ཡ་ཆེད་དུ་ང་རང་བསམ་ཚུལ་དེ་འདྲས་ཞིག་འདུག་ཡིན་ནའི། དེ་ནས་ད་ནི་སྲིད་སྐྱོང་ལ་ཕེབས་མཁན་དབུ་དཀར་ཚང་སྐལ་རྡོར་ལགས་ཀྱིས་ཁྱེད་རང་གིས་དགོངས་པ་བཞེས་རོགས་གནང་། ང་ཚོའི་མི་འབོར་དེ་འཕར་རུ་འགྲོ་དགོས་འདུག་བོད་པའི་མི་འབོར་དེ། བོད་པའི་མི་འབོར་དེ་100%ཐམ་པ་འཕར་ཡིན་ན་ད་ག་བོད་པའི་དཔལ་འབྱོར་འཕར་གི་རེད། ད་ག་བོད་ག་ས་གཅིག་བསྟན་ན་འཕར་ཡོང་གི་རེད། ད་ག་བོད་པ་ང་ཚོ་རྒྱ་མི་ལ་ཡིན་ན་ཁ་གཏད་བཅག་ཚུགས་ཀྱི་རེད། རེད་བ། བྱས་ཙང་ད་ད་ལྟ་ང་ཚོ་རྒྱ་མིར་ཁ་གཏད་བཅག་ཡ་ལ་ཡ་ང་ཚོ་དཔེ་དེ་ག་མི་འབོར་ཉུང་ཉུང་བྱས། ང་ཚོ་ག་རེ་བྱས་ན་ག་རེ་བྱས་ན་དཔེ་དེ་ག་རེ་འདི་བྱེད་ཀྱི་འདུག་བྱས་ཙང་འདི་འདྲས་བྱས་པ་ཡིན་ཙང་ད་ངས་རྒྱུན་རིང་པོ་ཞུ་གི་མེད། ཡང་དེ་ཡང་བསམ་ཚུལ་གསུང་མཁན་མང་པོ་ཅིག་ཡོད་ས་རེད། བྱས་ཙང་འདི་འདྲས་ཡིན་པ་ཡིན་ཙང་ཨ་ནི་རྣམ་པ་ཚོ་ཚང་མ་ལོག་ལ་ཡ་ཨ་ནི་ཐུགས་རྗེ་གནང་ཞུ་བ་ཡིན། བོད་རྒྱལ་ལོ། ལགས་སོ། དེ་རིང་གི་དུས་ཚོད་འདི་ཨ་ནི་ང་ཚོ་བོད་པའི་གི་སྒྲིག་འཛུགས་ཀྱི་ཆེད་དུ་བོད་རྒྱ་ཆེ་མི་མང་གི་ཨ་ནི་སྲི་ཞུ་སྒྲུབ་ཡས་ཀྱི་ཐོག་ལ་མི་བཞི་ཅིག་ཐོན་ཡོད་རེད། དང་བླངས། བཞི་ཟེར་ན་གཅིག་ད་སྲིད་སྐྱོང་ལས་ཐོག་རེད་བ། ཁོ་རང་ད་ལྟ་མུ་མཐུད་ནས་ཕྱག་ལས་གནང་ཡས་ཀྱི་འདོད་པ་བྱེད་ཀྱི་ཡོད་རེད། གསུམ་ད་དེ་འདྲ་རེད། བཞི་བྱུང་བ་རེད་དེ་གཅིག་ཁོ་རང་སྒྲིག་འཛུགས་ཐོག་ནས་སྒྲིག་གཞི་འཁྱེར་མི་འདུག་མར་ཕུད་རེད། ཡིན་ན་ཡང་ཁོ་རང་གི་སེམས་ཤུགས་དེ་ད་ཧ་ཅང་ཆེན་པོ་རེད་ཤག་ད་ངས་ཞུ་ཡས་དེ་ག་རེ་འདུག་ཟེར་ན། ང་དམག་སྒར་ནང་སྡོད་དུས་ཁོང་གི་ཡབ་སྐལ་བཟང་རྡོ་རྗེ་ལགས་ཀྱིས་ལོ་6ང་མཉམ་དུ་ལ་ཡ་ལས་ཀ་བྱས་ཀྱོག་རེད། 1965ལ་ང་དམག་མི་ཕྱིན་པ་རེད། 67ནས་71དམག་མ་བརྒྱབ་བར་དུ་བང་ལག་དམག་མ་བརྒྱབ་བར་དུ་ང་ལས་ཀ་མཉམ་དུ་བྱས་ནས་རྡ་རམ་ས་ལ་ལོ་འཁོར་ལས་བསྡོམས་དང་དེ་ཚོ་གང་ག་ཡི་གེ་འབྲི་མཁན་ང་ཡིན། འདི་ཡིན་དུས་ག་ནས་ངའི་ལོ་6བྱམས་པ་དགའ་ལྡན་ལགས། སྐུ་གཤེགས་དམ་པ་བྱམས་པ་དགའ་ལྡན་ལགས་ཧ་ཅང་གི་སེམས་ཉེ་པོའི་ཐོག་ནས་ང་ལས་ཀ་བྱས་ནས་བསྡད་ཀྱོག་ཡིན། ད་ལྟ་འདིའི་སྐབས་འདི་ལ་ཡ་སྐལ་བཟང་རྡོ་རྗེ་ལགས་སྤུ་གུ་ཆུང་ཆུང་འདི་འདྲ་རེད། ད་ང་ལོ་80སླེབས་འགྲོ་བ་རེད། ཁོ་རང་ཚོ་དགུང་ལོ་ཆུང་ཆུང་རེད། སྤུ་གུ་རང་རེད། ཡ་གི་ལྡེ་ར་ལྡུན་ལྕགས་ར་ཐ་ལ་ཡ་ཡོད་རེད། འདི་ཡིན་དུས་ཀ་ནས་ད་པཱ་ལགས་ཀྱི་བྱས་རྗེས་དེ་1971ལོ་ལ་བང་ལ་དམག་ལ་ཡ་ང་ཚོ་དམག་སྒར་དེ་བེད་སྤྱོད་བཏང་རེད། ཧ་ལས་པའི་རྒྱལ་ཁ་ཆེན་པོ་ཐོབ་ནས་རྒྱ་གར་གཞུང་ཧ་ལས་པ་རེད། བོད་པའི་དམག་མི་དེ་ད་ཞེ་པོ་ཅིག་དཔའ་སྟོབས་ཆེན་པོ་རེད་ཤག་བའི་བྱས་རྗེས་ཆེན་པོའི་རི་ཀོཌ་ཡོད་རེད། ད་རྒྱ་གར་གཞུང་གི་ད་ལྟ་དམག་སྒར་དེ་ནང་མི་མེད་རེད་མ་གཏོགས་དེ་གའི་ཚགས་ཚུད་ཞེ་པོ་ཅིག་བཏང་བསྡད་དེ། པཱ་ལགས་ཀྱིས་ཕྱག་ལས་གནང་བའི་གི་སོ་སོའི་གི་བུ་ཕྲུག་ལ་ཡ་གཤིས་ཀ་འདི་ད་ལྟ་སྐལ་བཟང་རྡོ་རྗེ་ལགས་ལ་རྦད་དེ་བརྟན་པོ་ཅིག་བྱས་ནས་འདུག་ཁོང་གིས་ད་ལྟ་དེ་སྲིད་སྐྱོང་ལངས་ཡ་ལ་དོན་ཚན་གསུམ་འདུག་བ། དོན་ཚན་གསུམ་པོ་འདི་ཁོང་གི་དམིགས་ཡུལ་རེད། ཡིན་ན་དམིགས་ཡུལ་དེ་ལ་ཡ་རྒྱབ་ལྗོངས་ཀྱི་ཨ་ནི་ལས་གཞི་ཅིག་བརྩམ་ཡས་ཀྱི་ནུས་པ་ཅིག་དགོས་རེད་བ། འདི་སྐལ་བཟང་རྡོ་རྗེ་ལགས་ལ་ཡ་ཆ་ཚང་འདུག་ཁོ་རང་ལ་ཤེས་ཡོན་འདུག་སེམས་ཤུགས་འདུག་ལྷག་བསམ་འདུག་ཨ་ནི་སྲིད་སྐྱོང་བློ་བཟང་སེང་གེ་ལགས་ཕྱག་ལས་གནང་དུས་ག་ནས་ཁོ་རང་སློབ་སྟོན་པ་རེད། ཁོང་གིས་སློབ་སྟོན་བྱས་ཨ་རི་དོན་གཅོད་གནང་། འདི་འདྲའི་གི་ཐོག་ནས་ལ་ཡ་ཕྱར་བ་གྲུ་འདེགས་ཀྱི་ཐོག་ནས་བློ་བཟང་སེང་གེ་ལགས་ཀྱིས་ལོ་10རིང་ག་ལ་བོད་གཞུང་གི་སྒྲིག་འཛུགས་དེ་ཧ་ལས་པའི་ང་རང་ཚོ་ད་ཨ་ཅང་ཅང་ཕྱིའི་རྒྱལ་ཁབ་དེ་ཚོ་གིས་ཨ་ནི་བློ་བཟང་སེང་གེ་ཟེར་དུས་ག་ནས་ག་ནས་བྱུང་བ་ཡིན་ན། མི་དེ་འདྲ་ག་འདྲ་སེ་བོད་པའི་སྤྱི་ཚོགས་ནང་ལ་ཡ་དེ་འདྲ་ག་ནས་བྱུང་བ་ཡིན་ན་བསམ་ཙང་ཧང་སང་དགོས་ཡ་དེ་འདྲ་ཆགས་ནས་ང་ཚོ་བོད་པ་ཚང་མས་གིས་ཤེས་བཞིན་པ་རེད་ད། ང་ཚོ་ལ་ཡ་ག་རེ་ག་རེ་ཕན་ཐོགས་བྱུང་སོང་། ཨར་སི་གི་ཐོག་ནས་ལོ་ལྔ། སྤུ་གུའི་ཤེས་ཡོན་ཐོག་ནས་གནས་སྟངས། གཞིས་ཆགས་ནང་ལ་འཕྲོད་བསྟེན་རྒན་གསོ། ད་ག་ནང་བཞིན་གྱི་ཨ་ནི་ལུས་སྦྱོང་བྱས། ཚོང་པ་ལ་ཡང་དངུལ་གཡར་ཡས། ད་ག་ནང་བཞིན་ཅིག་གི་སྤུ་གུ་གནས་སྟངས་མང་པོ་ཅིག་གི་དོན་ཚན་གྲངས་ཡིན་ན་རྦད་དེ་ཧ་ལས་པའི་གི་མང་པོ་ཅིག་ཡར་རྒྱས་ཕྱིན་པ་རེད། ད་འདི་ལས་ཀ་འདི་མུ་མཐུད་བྱས་འདི་ལས་ལྷག་ག་བྱས་གི་ཁོ་རང་ལ་ཡ་སེམས་ཤུགས་འདུག་བ། དེ་སེམས་ཤུགས་ཡོད་དུས་ག་ནས་ང་ཚོ་དེ་རིང་ཚོགས་འདུ་དེ་ལ་སླེབས་བསྡད་པ་དེ་གཏམ་བཤད་ཉན་པ་ཙམ་དང་ད་ག་འཛོམས་འཛོམས་བྱས་ནས་བསྡད་པ་ཙམ་གྱིས་ག་གེ་སྙིང་པོ་ཡོད་མ་རེད། དོན་དམ་པའི་ཐོག་ནས་ཁོང་གིས་ད་ལྟ་གཏམ་བཤད་ག་རེ་གནང་སོང་། སྲིད་སྐྱོང་གི་ལས་འགན་ཅིག་ཐོབ་ན་ངའི་ལས་ཀའི་གི་བྱེད་རིམ་དེ་འདི་ཡིན་ད་གསུངས་སོང་ཨ། འདི་ཚོ་གང་ག་ང་ཚོ་ལ་དགོས་ཡས་རྐྱང་རྐྱང་རེད་མ་གཏོགས་འདི་ལ་མ་དགོས་པ་གཅིག་ཀྱང་མི་འདུག་འོ་དེ་ཡིན་དུས་ག་ནས་རྣམ་པ་ཚོས་གི་བོཊ་བླུག་དུས་ག་ནས་ཨ་ནི་སོ་སོའི་སྤུ་གུ་དེ་ཚོ་ལྷོད་ཡངས་མ་བཏང་། ལོ་18་ཡར་བཏབ་སྟེ་བོཊ་བླུག་ཡས་རེད། འོ་བོཊ་བླུག་ག་ལ་ཨ་མ་དང་པ་ཕ་དང་རྨོ་མོ་དང་སྤོ་བོ་ག་རེ་ཡིན་ན་ཁྲིད་བྱས་ནས་ཁོང་ལ་ཡང་བླུག་རོགས་གྱིས། ཐུགས་རྗེ་གཟིགས། འོ། ད་ག་རེ་འདུག་ཟེར་ན། ད་ལྟ་2021་ནས་ལ་ཡ་ད་ལྟ་བར་དུ་ལ་ལོ་5་རིང་ག་ལ་ང་ཚོ་གི་བོད་གཞུང་གི་སྒྲིག་འཛུགས་དེ་ཧ་ལས་པའི་ཉམས་ཆག་ཆེན་པོར་ཕྱིན་པ་རེད། ཉམས་ཆག་ཆེ་ཤོས་དེ་ག་རེ་ཕྱིན་པ་ཟེར་ན། བོད་པ་ནང་ལོགས་ཁོ་རང་ལ་ཡ་དམ་ཚིག་ཤོར་ཏེ། ད་མོ་བེལ་ཚང་མ་སྔོག་བསྡད་ཡོད་རེད། ཁོས་གི་རྐུ་མ་རེད། ཡས་གཅིག་བྱས་སོང་། གཉིས་བྱས་སོང་། ཞབས་འདྲེན་ཞུས་སོང་། ཡས་བྱས་སོང་། བོད་གཞུང་གི་སྒྲིག་འཛུགས་ཀྱི་དཔལ་འབྱོར་གང་ག་སྟོང་པ་ཆགས་ཤག་སྤུ་གུ་ལ་ཤེས་ཡོན་རག་གི་མི་འདུག་ཨ་ནི་ཡས་རེད་མས་རེད་ཟེར། ང་རང་ཚོ་གང་ག་རྦད་དེ་ཁོ་རང་གཅིག་གར་སོང་དངངས་སྐྲག་ཞེ་པོ་སྐྱེས་བསྡད་འདུག་ཨ། འདི་དངངས་སྐྲག་དེ་ཡར་བསྐྱར་གསོ་བྱས་སྨན་བཅོས་དང་མ་སོང་ན་ཁོང་གིས་བྱས་ཀྱི་ཨ་ནི་འདུན་པ་བརྟན་པོ་ཞིག་འདུག་འདི་ལ་ཡང་ངས་ཀྱི་དགའ་བསུ་ཞུ་ཡས་ཡིན། འོ་འདི་འདྲ་ཡིན། ད་འདི་ནས་ལ་ག་རེ་འདུག་ཟེར་ན། ད་ལྟ་སྲིད་སྐྱོང་གི་རྒྱབ་ལྗོངས་ཕྱག་ལས་གནང་ཡས་ཀྱི་ཐུགས་འགན་བཞེས་ཡས་ཐོག་ལ་ཁོ་རང་ལ་གནས་ཚད་མ་ཚང་གཅིག་ཀྱང་མི་འདུག་ད། ཁོང་ལ་ཡ་ལྷག་བསམ་བརྟན་པོ་ཞིག་འདུག་ད། ཁོང་གིས་ཨ་ནི་ཁ་ནས་བཤད་ཡས་དང་ལག་ལེན་བསྟར་ག་འགྲོ་དུས་ག་ནས་རྒྱབ་མདུན་ངོ་ལྐོག་གི་འདི་འདྲ་བྱེད་ས་མ་རེད་བསམ་གྱི་འདུག་དེ་ཡིན་དུས་ག་ནས་ང་ཚོའི་དེ་རིང་ཚོགས་འདུ་དེ་དོན་དག་སྒང་ལ་ཨ་ནི་ཁ་ཡོད་ལག་ཡོད་ཀྱི་འོས་ཤོག་བླུག་ཡས་ཐོག་ལ་ཡ་འཐུས་ཤོར་མང་བ་གནང་རོགས་གནང་ཞུ་ཡས་ཡིན། དེ་ནས་2026་ལོའི་གི་དེ་ནས་སྲིད་སྐྱོང་གི་འོས་གཞི་སྐལ་རྡོར་ལགས་ལ་དེ་ནས་འཚམས་འདྲི་ཞུ་བ་དང་ཆབས་ཅིག་དེ་ང་ལ་དྲི་བ་གསུམ་ཞིག་ཡོད། ད་གཙོ་བོ་དེ་ག་རེ་ཡིན་ལབ་ན། ད་ང་རང་ཚོ་སྐྱབས་བཅོལ་བ་ཞིག་ཡིན་དུས་བཟུང་སྟེ། ད་སྐྱབས་བཅོལ་ལག་དེབ་RC་ཟེར་བ་རྒྱུ་དེ་ལ་སྔོན་མ་ལས་ཀྱང་དཀའ་ལས་ཆེ་རུ་ཆེ་རུ་འགྲོ་གི་འདུག་ལོ་རེ་རེ་ནས། སྔོན་མ་ཡིན་ན་RC་གཅིག་པུ་ཡོད་བཞག་སྟེ་ཁོ་རང་རྙིང་པ་ཕར་སྤྲད་བཞག་སྟེ། དེ་ནས་གསར་པ་དེ་གར་སོང་བསྐྱར་གསོ་བྱེད་ཐུབ་རེད། དེང་སང་ཡིན་ན་ད་དཔྱ་ཁྲལ་ལག་དེབ། དེ་ནས་དེ་ལས་མི་ཚད་པའི་དེ་ནས་RC་མ་ཟད་ད་དེ་ཨ་དར་ཀར་ཌི། དེ་ནས་གཞན་པ་ག་རེ་ཡོད་ན་ཡང་ད་ང་རང་ཚོ་དེབ་སེར་པོ་ཚང་མ་དགོས་འདུག་ད་དེ་ཡིན་དེ་ཡོད་ནི་མེད་ནི་མང་པོ་འདུག་དེ་ཡིན་དེ་ད་དེའི་སྟེང་ལ་ཅིག་གར་སོང་། ཁྱེད་དེ་ནས་སྲིད་སྐྱོང་ལ་ཕེབས་པ་ཡིན་ན། ཁྱེད་ཀྱིས་དེའི་སྟེང་ལ་ཅིག་ལས་སླ་ཡར་བཏང་ཡ་འདྲ་བོ་དང་དེ་འདྲའི་གི་འཆར་གཞི་འདྲ་བོ་དེ་འདྲ་ཡོད་པས་ཟེར་དྲི་བ་གཅིག་ཡིན། གཉིས་པ་དེ་ད་ང་རང་ཚོ་ན་ནིང་2024་ལོ་རེད། 24་ལོ་ལ་དེ་ནས་ད་ང་རང་ཚོ་བོད་རང་བཙན་རྒྱལ་ཡོངས་ཚོགས་པ་ལ་དེ་ནས་སྤྱི་འཐུས་ཁ་ཤས་ཤིག་ཕེབས་ཡོད་རེད། ད་དེ་ཕེབས་ནས་དུ་སོ་དེ་ནས་མི་ཁ་ཤས་ཀྱིས་དེ་ནས་ག་རེ་ཟེར་དགོས་རེད། ང་རང་ཚོ་གི་བཙོན་ཁང་ལ་ཟེར་དགོས་ན་ཁྲིམས་གཏུག་བྱས་ཡོད་རེད་ད། ཡིན་ན་ཡང་ཁྲིམས་ཁང་གི་ངོས་ལེན་བྱས་ཡོད་མ་རེད། ད་ལྟ་ཁྲིམས་གཏུག་བྱས་ཡོད་རེད། ད་དེ་བྱེད་ཁ་བྱས་ན་ད་ང་རང་ཚོ་དགྲ་དགའ་གཉེན་སྡུག་གི་དེ་འདྲའི་གི་རྣམ་པ་ཆགས་ཡོད་ད་ཆགས་ཡོད་མ་རེད་ཟེར། གཉིས་བྱས། དེ་ནས་ཁྱོད་རང་མ་སྲིད་སྐྱོང་ལ་འཁེལ་པ་ཡིན་ན། ད་འཐབ་རྩོད་ཀྱི་སྟེང་དུ་ཁྱོད་རང་ཤུགས་རྒྱག་གི་ཡིན་ལབ་འདུག་ཨ། དེ་ཤུགས་རྒྱག་ཡ་དེ་ད་དབུ་མའི་ལམ་གྱི་སྟེང་ནས་གི་ནི་ཤུགས་རྒྱག་ཡ་ཡིན་ད། རང་བཙན་གྱི་ལམ་ཁ་ལ་འགྲོ་གི་ནི་ཤུགས་རྒྱག་ཡ་ཡིན་ད། དེ་ལས་གི་གཞན་ལམ་ཁ་གཞན་པ་གང་གི་སྒོ་ནས་ཁྱོད་ཀྱི་དེ་ནས་བོད་ཀྱི་རྩ་དོན་དེ་དེ་ནས་གར་སོང་ད་རྒྱབ་བཤིག་དང་ཁྱད་པར་ག་འདྲ་བྱེད་ཀྱི་ཡིན་ཟེར་དྲི་བ་རྣམ་པ་དེ་གསུམ་ཡིན། ཐུགས་རྗེ་ཆེ། ལགས་སེ། ཐུགས་རྗེ་གནང་། ཨ་ནི་ད་གིན་པཱ་ལགས་དང་པོ་དེ་གིས་ད་ལྟ་མི་འབོར་འཕེལ་རྒྱས་སྐོར་ལ་དགོངས་འཆར་དང་བསམ་ཚུལ་གསུངས་སོང་ཨ། དེ་ལ་ང་ཡིས་དེ་འདྲ་ཞིག་མཐོང་གི་འདུག་ཡིན་ནའི་ད་གིན་ངེད་ཀྱི་ཤེས་ཡོན་དང་འབྲེལ་བ་ཡོད་པའི་ཐོག་ནས་འཆར་གཞི་ ཞུས་བཞག་པ་དེ་ཡང་འབྲེལ་བ་ཆགས་ཀྱི་འདུག་བསམ་གྱི་འདུག་ང་ཚོ་བྱིས་པའི་གི་ཤེས་ཡོན་དེ་ག་ཚད་སྤུས་ཀ་ཡོད་པ་ཅིག་ང་ཚོའི་གི་ཕ་མ་དང་ཕྲུ་གུ་ཚོ་ལ་ཕུལ་ཐུབ་པ་ཡིན་ན། འདི་ནང་བཞིན་ད་ཅིག་ད་ལྟ་ཁྱིམ་ཚང་གཅིག་ནང་ལ་ཨ་མ་གསར་པ་ལ་རེད་བ། ཕྲུ་གུ་ཚོ་ཡིན་ནའི་བྱིས་པའི་ཁང་ལ་བཏང་ཡག་མཐུན་རྐྱེན། སློབ་གྲྭ་ཡིན་ནའི་དངོས་གནས་ཅིག་ཚད་ལྡན་དེ་འདྲ་ནང་ལ་དེ་འདྲའི་ཅིག་བཏང་ཐུབ་ཡག་གི་ཁོར་ཡུག་ཅིག་བཟོས་པ་ཡིན་ན། ཨ་ནི་ངས་ཏན་ཏན་ཕ་མ་མེད་མཁན་དེ་ཚོ་རེད་བ། མ་འོངས་པ་ད་ཅིག་ནང་མི་ཅིག་འགོ་བཙུགས་དགོས་འདུག་དེ་འདྲ་ཡང་དགོངས་པ་བཞེས་པའི་སྐབས་ལ་དེ་ཚོ་ཚང་མ་གཟིགས་ཡ་ཡོད་པ་ཅིག་ཡོད་ན། ཏན་ཏན་འདི་ཡང་ཅིག་ཐག་གཅོད་ཡག་པོ་ཅིག་གནང་ཐུབ་ཡག་གི་ཐོག་ལ་ཡང་འགྲོ་ཡག་གི་ཕན་ཐོགས་ཀྱི་རེད་བསམ་གྱི་འདུག་རེད་བ། འདི་ཅིག་ཞུས་བཞག་ན་བསམ། ད་ལྟ་རྒན་གྱིས་བཀའ་འདྲི་གནང་ཡ་གསུམ་འདུག་བ་ལོང་། དང་པོ་དེ་ལ་རེད། གོང་དང་འདི་སྔོན་ལ་ད་ལྟ་རྒྱབ་སྐྱོར་གྱི་འདི་མང་པོ་གནང་སོང་། ཨ་ནི་ཐུགས་རྗེ་གནང་ཞུ་གི་ཡིན་ལགས། ཨ་ནི་ད་ལྟ་རྒན་གྱི་དྲི་བ་དེ་འདི་རེད་ཤག་ག་རེ་ཟེར། ཨར་སི་སྐོར་ལ། ཨར་སི་སྐོར་ལ་ད་ལྟ་ང་ཚོ་སྤྱི་ཚོགས་ནང་ལ་དཀའ་ངལ་གྱི་ད་ལྟ་འདི་ག་ཚད་བཟོས་མེད་རེད་བ། འདི་ཕར་སླེབས་ནས་ང་ཚོ་འདི་ཞིག་བྱེད་དགོས་འདུག་དང་པོ་ཞིབ་འཇུག་ཅིག་བྱས་ནས་ཨ་ནི་གྲངས་ཐོ་ཅིག་ཡོད་ན་རེད་བ། སུ་སུ་ལ་ད་ལྟ་ཨར་སི་འདི་ཡ་གསར་པ་ཞུ་མ་ཐུབ་ཡག་གི་དཀའ་ངལ་འཕྲད་ཀྱི་ཡོད་པ་དང་། དཀའ་ངལ་ག་རེ་ག་རེ་འཕྲད་ཀྱི་ཡོད་པ་འདི་ཞིབ་འཇུག་ཅིག་བྱས། ཞིབ་འཇུག་འདི་སྒང་ལ་ཨ་ནི་གྲངས་ཐོ་ཅིག་རུག་རུག་བྱས། སྔོན་མ་ང་དྲན་གྱི་འདུག་བཀའ་ཤག་སྐབས་14་15་སྐབས་ལ་ཡིན་པས་ནས་དེ་འདྲའི་དཀའ་ངལ་ཡོད་མཁན་མང་པོ་ཅིག་ལ་ང་ཚོས་ཀྱི་དཀའ་ངལ་འདི་སངས་ཐུབ་པ་རེད། ང་རང་ད་རང་རེ་བ་རྒྱག་གི་ཡོད། ད་ལྟ་དེ་འདྲའི་ཨར་སི་དང་འབྲེལ་བ་ཡོད་པའི་ཐོག་ནས་དཀའ་ངལ་སུ་ལ་འཕྲད་ཀྱི་ཡོད་ནའི་ང་ཚོས་ཀྱི་འབྲེལ་ཡོད་རྒྱ་གར་གཞུང་ལ་ཡ་ག་པར་བཅར་དགོས་འདུག་ནས་བཅར་ནས་འབྲེལ་བ་བྱས་ནས་དཀའ་ངལ་དེ་ཏན་ཏན་ག་ལ་གང་འཚམ་ཅིག་ང་ཚོས་ཀྱི་དེའི་ཐོག་ལ་རོགས་བྱེད་ཐུབ་ཀྱི་རེད་བསམ་གྱི་འདུག་དེ་ནས་ད་ལྟ་རང་བཙན་གྱི་ད་ལྟ་ཚོགས་འདུ་དང་འབྲེལ་བ་ཡོད་པའི་ཐོག་ནས་ཅིག་གསུངས་སོང་རེད་བ་ལོང་། ལགས་རེད། ད་དེ་ང་ཚོ་ནང་ཁུལ་ལ་འཁོན་འཛིན་དེ་འདྲ་བྱེད་བསྡད་པ་ཡིན་ན་ཨ་ནི་ག་དུས་ཡིན་ནའི་ད་དཀའ་ངལ་ཡོད་རེད་བ། ཁ་སང་དེ་འདྲའི་དྲི་བ་ཅིག་སླེབས་སོང་། ཨ་ནི་ངས་འདི་ཞུ་གི་ཡོད། ད་ལྟ་ང་ཚོ་དེ་འདྲའི་རང་བཙན་གྱི་ཚོགས་འདུ་ཚོགས་པའི་སྐབས་ལ་ད་སྤྱི་འཐུས་ཡིན་པ་ཡིན་ནའི་རེད་བ་ལོང་། དེ་འདྲའི་གལ་སྲིད་དེ་འདྲའི་ཕེབས་དགོས་ཡས་ཀྱི་གནས་སྟངས་ཆགས་པ་ཡིན་ན། ངས་ཕེབས་པ་ཙམ་གྱིས་དེ་འདྲའི་ཡང་ཞེ་པོ་དེ་འདྲའི་ཉེན་ཁ་ཆེན་པོ་དང་དེ་འདྲའི་གང་འདི་ང་རང་སྒེར་བསམ་ཚུལ་ཡིན་ད། གང་མཐོང་གི་མི་འདུག་ག་ཅི་ཡིན་ཟེར་ན། སྒྲིག་འཛུགས་ཀྱི་ཚབ་བྱས་ནས་ཕེབས་པ་ཡིན་ན། ཨ་ནི་ཕ་གིའི་ཚོགས་འདུ་ནང་ལ་ཁོ་རང་གི་ལས་འགན་དེ་ག་རེ་རེད་ཞུས་པ་ཡིན་ན། ད་ལྟའི་སྒྲིག་འཛུགས་ཀྱི་ལངས་ཕྱོགས་ཤིག་ཡོད་རེད་བ། འདི་གཉིས་སྨན་དབུ་མའི་ལམ་གྱི་ལངས་ཕྱོགས་དེ་རེད་བ། འདི་མར་གོ་རྟོགས་སྤེལ་དགོས་རེད་བསམ་གྱི་འདུག་ག་ཅི་ཡིན་ཟེར་ན་ང་ཚོ་ད་ལྟ་སྤྱི་ཚོགས་ནང་ལོགས་ལ་རང་བཙན་དང་དབུ་མ་གི་བགྲོ་གླེང་འདི་བགྲོ་གླེང་གནང་དགོས་རེད། དེ་ཡིན་ནའི་ག་ཚོད་ཀྱི་ཕན་ཐོགས་ཀྱི་ཡོད་ན་བསམ་གྱི་འདུག་ང་ཚོ་ནང་ཁུལ་རང་ལ་ཅིག་རྩོད་རྒྱག་ཡས་ཀྱི་གཞི་རྩ་གཙོ་རེད་མ་གཞི། གཙོ་བོ་རྩ་དོན་ལ་ངས་ཕན་གྱི་འདུག་བསམ་གྱི་མི་འདུག་ང་རང་གི་ལངས་ཕྱོགས་འདི་ཡིན། ད་ང་ད་ལྟ་སྲིད་སྐྱོང་གི་འོས་མི་རེད་བ། དེ་ཡིན་ཙང་ང་ཚོ་སྒྲིག་འཛུགས་དང་འདི་གི་ལངས་ཕྱོགས་འདི་རྣམ་པ་ཚོ་ཚང་མ་མཁྱེན་གྱི་ཡོད་རེད་བ་ལོ། ག་ས་མི་མང་ནས་མང་མོས་ཐོག་ནས་རྒྱབ་སྐྱོར་རག་པ་རེད། ཨ་ནི་སྤྱི་འཐུས་ནང་ཡིན་པ་ཡིན་ནའི་སྤྱི་མོས་ཐོག་ནས་ཨ་ནི་གཏན་ལ་ཕབ་པའི་སྲིད་བྱུས་ཤིག་རེད་བ། དབུ་མའི་ལམ་འདི། འདི་ངས་མི་མང་ཚོར་ཞུ་ཐུབ་ཀྱི་ཡོད། འདི་སྲིད་བྱུས་དང་ལངས་ཕྱོགས་འདི་ཟིན་དགོས་ཡ་འདི་རྒྱལ་བ་རིན་པོ་ཆེ་གིས་དངོས་གནས་དགོངས་པ་རྒྱ་ཆེན་པོ་ཅིག་བཞེས་ནས་རེད་བ། ཨ་ནི་བོད་ནང་གི་གནས་སྟངས། ཨ་ནི་ཅིག་མ་འོངས་པ་ད་ང་ཚོ་བོད་པའི་གི་དཀའ་རྙོག་འདི་ཁ་ཕྱོགས་གང་འདྲ་ཅིག་སྒང་ལ་འགྲོ་ས་རེད་ཟེར་བ། ཨ་ནི་རེ་བ་ཡག་ཤོས་ག་པར་འདུག་དགོངས་པ་བཞེས་ནས། ཨ་ནི་འདི་མཉམ་དུ་མཉམ་དུ་དཀའ་ངལ་གང་འདྲ་ཅིག་གདོང་ལེན་བྱེད་ག་ཕེབས་པ་ཡིན་ནའི། ཕར་ཕྱོགས་ལ་དེ་བསམ་ཤེས་གནང་དགོས་རེད་བསམ་གྱི་འདུག་རེད་བ། ཨ་ནི་འདི་ངས་ཀྱི་རྒྱལ་བ་རིན་པོ་ཆེ་མཆོག་ནས་རྒྱ་ནག་གཞུང་དང་ཨ་ནི་རྒྱ་ནག་མི་མང་ལ་བསམ་ཤེས་བྱེད་རྒྱུ་གི་སྲིད་བྱུས་ཅིག་འདུག་ང་རང་ཕྱོགས་ནས་ངོས་འཛིན་གྱི་ཡོད། སོ་ང་ད་ལྟ་འདི་ཡིན། ད་ལྟ་གཙོ་བོ་ཞུ་ཡས་འདི་ང་ཚོ་ནང་ཁུལ་ལ་འདུག་རྩོད་པ་བརྒྱབ་པ་ཡིན་ན་ངས་ཞེ་པོ་ཞེ་པོ་ཕན་ཐོགས་ཀྱི་མི་འདུག་ལགས། སོ་སོའི་སྒེར་གྱི་ལངས་ཕྱོགས་འདི་ག་རེ་ཡིན་པ་འདི་འདིའི་ཐོག་ལ་ཕེབས་ཡ་དང་ཨ་ནི་འདི་སོ་སོའི་གི་ཐོབ་ཐང་རེད། རང་དབང་རེད་ལགས། འདི་ངས་བསམ་ན་ཕེབས་པ་ཡིན་ན་སྐྱོན་གང་ཡང་ཡོད་མ་རེད་བསམ་གྱི་འདུག་ ཡིན་ནའི་ངའི་གི་ལས་འགན་རེད་བ། གལ་ཏེ་ང་སྲིད་སྐྱོང་མི་མང་གི་འགན་དེ་གནང་བ་ཡིན་ན། ངའི་གི་ད་ལྟའི་སྲིད་བྱུས་དེ་དབུ་མ་ལམ་ཡིན། དབུ་མའི་ལམ་ཡིན་ས་ནི་ངའི་གི་དབུ་མའི་ལམ་ཐོག་ལ་ད་ག་བ་འགྲོ་དགོས་འདུག་ནའི་རེད་བ། འགྲེལ་བཤད་ག་འདྲས་རྒྱག་དགོས་འདུག་ནའི། ཨ་ནི་ཅིག་རྒྱབ་སྐྱོར་རག་ཡ་ད་དཔལ་འབྱོར་འཚོལ་ཡ་དེ་ངས་གི་བྱེད་ཀྱི་ཡིན། བྱེད་ཐུབ་ཀྱི་རེད་བསམ་གྱི་འདུག་རེད་བ། འདི་ད་ལྟ་དྲི་བ་གསུམ་པ་གི་ལན་བཟོ་འདྲ་ཅིག་ཐེབས་ཀྱི་འདུག་ཡིན་ནའི་ངས་ཀྱི་རྣམ་པ་ཚོ་འདི་ཞུ་བ་ཡིན། ད་ང་ཚོ་ད་ལྟ་བོད་རྒྱ་འབྲེལ་མོལ་འདི་བསྐྱར་གསོ་བྱེད་མ་ཐུབ་ཡ། ད་ལྟ་ང་ཚོ་དཀའ་ངལ་འདི་སེལ་མ་ཐུབ་ཡ་འདི། ལངས་ཕྱོགས་ཐོག་ནས་ཅིག་འགག་བསྡད་པ་དང་ཨ་ནི་ཅིག་དོགས་གཅོད་དང་ག་རེ་ཡིན་ནའི་རེད་བ། འདི་ཅིག་ངས་རེད་བསམ་གྱི་མི་འདུག་ད་ལྟ་རྒྱ་ནག་རང་གིས་ངས་ད་གིན་གོང་དུ་ཞུས་ཡིན་པ། ད་གིན་འདི་ཉན་འདུག་པ་ལས། རྒྱ་ནག་གཞུང་གིས་ང་ཚོའི་མཉམ་དུ་ད་ལྟ་འབྲེལ་མོལ་བྱེད་ཡ་གི་འདོད་པ་ཞེ་དྲག་མི་འདུག་བ། ཅིག་དེ་རེད་བ་ལགས། ཨ་ནི་རྒྱ་ནག་གཞུང་ཡིན་པའི་ནས་དབུ་མའི་ལམ་གྱི་ད་ང་ཚོ་ད་ལྟ་ཡིག་ཆ་ཁག་གཉིས་གསུམ་ཡར་ཕུལ་ཡོད་རེད་བ། ཁོང་ཚོས་གི་ག་རེ་ལབ་ཀྱི་ཡོད་རེད་ཟེར་ན། འདི་ད་ག་ཁྱེད་རང་ཚོ་གི་འདི་རེད་ཤག་དབུ་མ་ལབ་རེད་དེ། ཡིན་ནའི་ཁྱེད་རང་ཚོ་དངོས་གནས་དགོས་ཡ་དང་རྩོད་ལེན་བྱེད་ཡ་དེ་རང་བཙན་རང་རེད་ཤག་སོ་ང་ཚོས་གི་ད་དགྲ་ཟེར་ནས་ཁ་གཏད་ཟེར་ནས་འདི་གི་ལངས་ཕྱོགས་འདི་གཉིས་བར་ལ་ཞེ་པོ་ཞེ་པོ་ཅིག་དབྱེ་བ་ཕྱེ་དགོས་པ་མ་རེད། དབྱེ་བ་དེ་ཤ་མཐོང་དགོས་པ་མ་རེད་ལགས། ད་དེ་འདྲ་ཡིན་ཙང་ང་ཚོ་ཕྱོགས་ནས་དངོས་གནས་རང་བཙན་ཐོག་ལ་ག་ཚད་རྣམ་པ་ཚོ་གི་ལས་འགུལ་ཤུགས་ཆེ་སྤེལ་ཐུབ་པ་ཡིན་ན་ལམ་དབུ་མ་ལ་ཕན་གྱི་ཡོད་རེད། དེ་ག་འདྲས་ཕན་གྱི་ཡོད་རེད་ཟེར་ན། འདི་ག་འདྲས་ཕན་གྱི་ཡོད་རེད་ཟེར་ན། དབུ་མའི་ལམ་གྱི་རྒྱབ་ལྗོངས་ཡོད་རེད་བ། འདི་དཔེ་གསལ་པོ་རེད་ད། ལོ་རྒྱུས་ཐོག་ནས་བོད་འདི་རང་བཙན་གཙང་མ་ཡིན་པ། ཡིན་ནའི་ད་ལྟའི་གི་ད་ཆབ་སྲིད་དང་ད་ལྟའི་གི་གནས་སྟངས་སྒང་ལ་ཨ་ནི་རྦད་དུ་གཞི་བཞག་ནས་ད་ལྟ་ད་ཐབས་ལམ་དང་མ་སོང་ནས་ལམ་ཁ་ད་ད་ལྟ་རེ་བ་ཆེ་ཤོས་འདི་དབུ་མའི་ལམ་ཐོག་ལ་འགྲོ་བཞག་པ་ཡིན་ན་ད་འདི་རེད་བ་ལགས། ད་ལྟའི་ང་ཚོའི་གི་རྒྱལ་བ་རིན་པོ་ཆེ་གི་དགོངས་བཞེད་དང་བོད་མིའི་སྒྲིག་འཛུགས་ཀྱི་ལངས་ཕྱོགས་འདི་འདི་ད་ག་རང་གནས་ཀྱི་རེད་ཞུ་ཡ་ཡིན། འདི་ང་ཚོའི་གི་འདིའི་ཐོག་ལ་ད་འབྲེལ་མེད་ཡོང་ཡ་ལ། འདིའི་ཐོག་ལ་ང་ཚོས་གུ་ཀྱོག་ཅིག་ཐེབས་ཡ་ལ། ཡག་ཤོས་རེད་བ་ལགས། ང་ཚོའི་གི་འདི་རེད་ད། བོད་ཀྱི་དཀའ་རྙོག་འདི་ཛ་དྲག་གི་དཀའ་རྙོག་ཅིག་བཟོ་ཐུབ་ཡ། Urgent issue། རྒྱ་ནག་གཞུང་ཡིན་པས་ན་ཨོ་ད་ང་ཚོ་དངོས་གནས་འབྲེལ་མོལ་འདི་ཡང་བསྐྱར་འགོ་བཙུགས་ན་མ་གཞི། བོད་མི་སྒྲིག་འཛུགས་དང་ཨ་ནི་ཅིག་བོད་དོན་རྒྱབ་སྐྱོར་ཚོགས་པ་དང་ད་ལྟ་ལས་འགུལ་སྤེལ་མཁན་ཚོ་གི་དངོས་གནས་ད་ལས་འགུལ་ནུས་པ་ཡོད་པ། ལས་འགུལ་རྒྱ་ཆེན་པོ་ཞེ་པོ་ཅིག་སྤེལ་གྱི་འདུག་ད། ཨ་ནི་རྒྱ་ནག་གི་ད་ཅིག་རྒྱལ་སྤྱིའི་ནང་ལ་མཐོང་ཡིན་ནའི་ད་ཅིག་གནོན་ཤུགས་ཡིན་ནའི་རེད་བ། མཐོང་དེ་ཉུང་རུ་ཕྱིན། གནོན་ཤུགས་དེ་མང་རུ་ཕྱིན། དེ་འདྲའི་གི་ང་ཚོའི་ཁོར་ཡུག་ཅིག་བཟོ་དགོས་རེད་བསམ་གྱི་འདུག་མ་གཞི། ད་ལྟའི་གི་གནས་སྟངས་རང་ང་ཚོ་འདུག་སེ་བསྡད་པ་ཡིན་ན་ནང་ཁུལ་ལ་ཕར་ཚུར་བགྲོ་གླེང་བྱས། རྩོད་པ་བརྒྱབ་རེད་བ། ཕྱི་ལོགས་ལ་ཞེ་དྲག་ཐོན་ནས་ལས་འགུལ་སྤེལ་ཡ་དང་རང་བཙན་ཡིན་ནའི་དབུ་མ་ཡིན་ནའི་འདི་ཞེ་པོ་ཞེ་པོ་སྤེལ་མ་ཐུབ་པ་བྱས། ཨ་ནི་ང་ཚོའི་གི་དགྲ་ཡིན་ནའི་ཁ་ས་ང་ཚོ་ལ་ལྟ་སྟངས་ཤོར་བ། ཨ་ལས་ད་ཁོང་ཚོ་ད་ཞེ་པོ་ཞེ་པོ་ད་ལྟ་བྱེད་ཐུབ་ཡ་གི་ནུས་པ་མི་འདུག་བསམ་ནས། དེ་འདྲའི་ཅིག་ང་ཚོ་གནས་སྟངས་འདུག་སེ་རང་བསྡད་པ་ཡིན་ན། ཨ་ནི་འབྲེལ་མོལ་ཡོང་ཡ་དང་ག་ས་ལམ་དབུ་མའི་གི་བརྒྱུད་ནས་ཡིན་ནའི་འདྲ། རྣམ་པ་ཚོ་གི་རང་བཙན་གྱི་བརྒྱུད་ནས་ཡིན་ནའི་འདྲ་རེད་བ་ལགས། ཞེ་པོ་ཞེ་པོ་ཞིག་ངས་འགྱུར་བ་ཐེབས་ཀྱི་མ་རེད་བསམ་གྱི་འདུག་སོ་ད་ག་རེ་བྱེད་དགོས་རེད་ཟེར་ན། ལངས་ཕྱོགས་གཅིག་པོ་མ་ཟིན་པ་བྱས། ལངས་ཕྱོགས་དེ་ཕར་ལས་འགུལ་ལ་ཕར་བསྒྱུར་ཐུབ་དགོས་རེད་བསམ་གྱི་འདུག་ད་འདི་ག་ཚད་འདི་ཕྱོགས་ལ་ཕྱིན་པ་ཡིན་ན་ང་ཚོ་རྩ་དོན་ལ་ཕན་གྱི་རེད། ཨ་ནི་དབུ་མའི་ལམ་ལ་ཕན་གྱི་རེད་ལགས། འདི་འདྲ་ཞུས་བཞག་ན། དེ། ཧ་ལོ། ད་ལྟ་ང་ཚོ་དྲ་རྒྱ་སྒང་ནས་ཨ་ནི་གསན་གཟིགས་གནང་མཁན་གྱི་ངོས་ཐད་ནས་དྲི་བ་མང་པོ་ཞིག་འདུག་ཡིན་ནའི་ལས་ད་ལྟ་དུས་ཚོད་ཀྱི་རྐྱེན་པས་ཨ་ནི་དྲི་བ་གཅིག་ཞུ་གི་ཡིན་ར། ཉེ་བའི་ཆར་ལ་ཡ་ཨོ་སི་ཀྲོ་ལི་ཡ་ལ་གནས་སྤོས་བྱེད་ཡ་གི་ལས་གཞི་དེ་ཨ་ནི་ད་ལྟ་ཏོག་ཙམ་འགག་བསྡད་ཡོད་རེད། དེ་སེལ་ཡ་ལ་ཡ་ཨ་ནི་སྐུ་ངོ་ཁྱེད་རང་ལ་ཡ་ཐབས་ལམ་ག་འདྲ་ཞིག་ཡོད་གསུང་གི་འདུག་ རེད། སྤྱིར་བཏང་ད་ལྟའི་གི་རྒྱལ་སྤྱིའི་གི་གནས་སྟངས་ཡོད་རེད་བ། དེ་འདྲའི་གནས་སྤོས་ཀྱི་རིགས་ཀྱི་ལས་གཞི་ཅིག་ལ། རྒྱལ་ཁབ་འདིའི་ནང་ལོགས་ཀྱི་ཡུལ་མི་ཡིན་ནའི་ཨ་ནི་མི་མང་ཡིན་ནའི་རེད་བ། རྒྱབ་སྐྱོར་དེ་ག་ལ་གང་འཚམ་ཅིག་ཉུང་ཕྱིན་ཡོད་རེད། ད་དེ་ཡིས་གཞུང་སྒང་ལ་གནོན་ཤུགས་སླེབས་ཀྱི་ཡོད་རེད་བ། ཨ་ནི་གཞུང་གིས་ད་གནས་སྤོས་ཀྱི་ད་ལྟ་རིགས་ཀྱི་ད་ལྟ་ལས་འཆར་དེ་ཚོ་མང་པོ་ཅིག་ཨ་རི་ཡིན་པ་ཡིན་ནའི་ག་བ་ཡིན་ནའི་ད་ད་ལྟ་འགྱུར་བ་ཤུགས་ཆེན་པོ་ཞེ་པོ་ཞིག་འགྲོ་གི་འདུག་བ། ཡིན་ནའི་ངས་རྣམ་པ་ཚོ་ལ་དེ་ཞུ་ཡ་ཡིན། ང་རང་ཕྱོགས་ནས་ཨོ་སི་ཀྲེ་ལི་ཡ་གཞུང་མཉམ་དུ་ད་ལྟ་འདིའི་ལས་གཞི་འདི་གང་འདྲ་ཆགས་བསྡད་ཤག་ག་རེ་བྱས་ནས་ཕ་གིའི་ཨོ་སི་ཀྲེ་ལི་ཡ་གཞུང་གིས་ང་ཚོའི་གི་ད་ད་ལྟ་ཆབ་སྲིད་བཙོན་ཟུར་གྱི་འདི་ད་ལྟ་འབྲེལ་བ་ཡོད་རྒྱུ་ལས་གཞི་འདི་ག་རེ་བྱས་ནས་ད་ད་ལྟ་གནས་སྐབས་རིང་ལ་དུ་ད་མཚམས་བཞག་རེད་ཟེར་གྱི་མི་འདུག་ཡིན་ནའི་ད་མི་གསར་པ་ལེན་གྱི་ཡོད་མ་རེད་བ། འདི་ག་རེ་བྱས་ནས་རེད། ཨ་ནི་ང་ཚོའི་ཕྱོགས་ནས་ད་ག་པར་བཅར་དགོས་འདུག་ནས་འདིའི་ཐོག་ལ། ཅིག་འབྲེལ་ཡོད་ལས་བྱེད་རེད་བ། ཨོ་སི་ཀྲེ་ལི་ཡ་གི་ཕ་གིའི་ལྡི་ལི་ལ་གཞུང་ཚབ་འདི་ནང་བཞིན་ཨོ་སི་ཀྲེ་ལི་ཡ་རང་ལ་ཕ་གིའི་ང་ཚོ་ད་ཅིག་ལས་ཁུངས་ག་པ་དང་འབྲེལ་བ་བྱེད་ཀྱི་ཡོད་ནའི་འདི་ལ་ང་ཚོ་གི་བཅར་ནས་ཨ་ནི་བདེ་སྲུང་ལས་ཁུངས་དང་མཉམ་དུ་རེད་བ་ལ་འདིའི་ཐོག་ལ་ཞིབ་འཇུག་ནན་པོ་ཅིག་བྱེད་ཀྱི་ཡིན། ཨ་ནི་གང་ཐུབ་ཐུབ་ཅིག་ང་ཚོའི་གི་ལས་གཞི་འདི་འགྲོ་ཐུབ་ཡ་ཅིག་འབུད་རྒྱག་ཅིག་རྒྱབ་ཐུབ་ཡ་གི་འབད་བརྩོན་བྱེད་ཀྱི་ཡིན། ཧ་ལོ། ཨ་ནི་ད་ལྟ་དྲ་རྒྱ་ཐད་གཏོང་ནས་དྲི་བ་ཁ་ཤས་ཤིག་ཡོང་གི་འདུག་ད་ཡིན་ནའི་ལས་ད་མང་པོ་ཅིག་ང་ཚོ་གི་དུས་ཚོད་ཀྱི་རྐྱེན་པས་ཨ་ནི་ཞུ་ཐུབ་ཡ་རེད་མི་འདུག་ར། ད་འདི་ནང་ལ་གནད་འགག་ཅིག་ག་རེ་འདུག་ཟེར་བ་ན། ད་གིན་ང་ཚོ་གི་གོང་ནས་ཨ་ནི་སྲིད་སྐྱོང་འོས་མི་དབུ་དཀར་ཚང་སྐལ་བཟང་རྡོ་རྗེ་མཆོག་གཙོས་པའི་ད་མང་པོ་ཅིག་གིས་ང་ཚོ་མཐུན་སྒྲིལ་དགོས་ཡ་དང་དེ་འདྲའི་སྒང་ལ་ཡ་ཨ་ནི་བཀའ་མོལ་གསུངས་པ་ར། ད་ད་ལྟ་འདི་སྒང་ལ་ཡ། སྤྱིར་བཏང་གི་དྲི་བ་དེ་ཁ་སང་ལྡི་ལི་ལ་སླེབས་བྱས་སྐུ་ངོ་ལགས་ཀྱིས་ལན་འདེབས་གསལ་བཤད་གནང་ཟིན་པ་རེད། ཡིན་ན་ཡང་ད་དུང་དྲི་བ་དེ་སླེབས་བསྡད་རྒྱུ་གཅིག་བྱས་ན་ཁོ་རང་གི་དོགས་པ་དངོས་གཞི་ཡིན་སྲིད་ཀྱི་རེད། ཨ་ནི་སྐུ་ངོ་ལགས་ཀྱིས་རྡ་རམ་ས་གི་དྲི་བ་དྲིས་ལན་སྐབས་ལ་ཡ། གོང་ས་མཆོག་གཙོས་པའི་བོད་མི་ཆ་ཚང་ལ་ཡ་ནོར་འཁྲུལ་ཡོད་རེད་ལབ་ནས་དེ་འདྲ་ཅིག་གསུང་གི་འདུག་ཨ་ནི་དེ་ག་འདྲ་ཡིན་ན་དེ་དྲི་བ་དེ་འདྲ་ཅིག་གནང་གི་འདུག་ཨ་ནི་དེ་ལ་ཡ་སྐུ་ངོ་ལགས་གསལ་བཤད་ཅིག་གནང་རོགས་གནང་ཞུ་ཡ་ཡིན། ལགས་སོ་ལགས་སོ། རེད། དེ་ཁ་སང་མ་ཇོ་ཁྲི་ལགས་ལ་ངེད་ཀྱི་ད་རེས་འོས་བསྡུའི་དྲིལ་བསྒྲགས་ཀྱི་ད་ལས་རིམ་གཏམ་བཤད་དང་ཤོས་དེ་མ་ཇོ་ཁྲི་ལགས་བྱས་ཡིན་པ། ཕྱི་ཟླ་12ཀྱི་ཚེས་20ཡིན་པ་ཡོད། ཨ་ནི་དེ་ད་ད་ལྟ་ག་ལབ་དགོས་རེད། ད་མཇུག་བསྡོམས་དེ་དེ་རེད་ལོང་། དེ་དུས་ངས་མ་ཇོ་ཁྲི་ལགས་གསལ་པོ་ཞུ་ཡིན། ང་དེ་དུས་བར་དུ་སྒུག་ཁེལ་ག་ཅན་ཟེར་ན། འདུག་དེ་འདྲས་ཅིག་ད་ག་ཧྥེ་སི་བུག་ནང་ལ་ཕྱིན། ཨ་ནི་དྲ་རྒྱ་ནང་ཕྱིན་པ་ལས་ཕ་གི་མ་ཇོ་ཁྲི་ལགས་རང་བྱས་པ་ཡིན་ན་ག་རེ་ཡིན་ནའི་གསལ་པོ་དང་ཨ་ནི་ཅིག་ཡག་ག་ཡོང་གི་རེད་བསམས། དེ་དུས་ངས་ག་རེ་ཞུས་ཡིན་ཟེར་ན། ད་སྐད་ཆ་བཤད་པའི་སྐབས་ལ་མཚམས་མཚམས་ཚིག་རིང་ཐུང་ཟེར་བ་ཡང་འགྲིག་མ་འགྲིག་དེ་ཡོང་གི་འདུག་བ། ངས་ག་རེ་ཞུ་གི་ཡོད་ཟེར་ན། རྒྱལ་བ་རིན་པོ་ཆེ་ང་ཚོ་སངས་རྒྱས་རེད་བ། དུས་ད་ཁ་སང་ངས་རྡ་རམ་ས་ལ་ཕ་གིའི་ང་ཚོའི་གི་གསར་འགོད་པ་ཚོ་མཇལ་བའི་སྐབས་ལ་ཞུས་པ་ཡིན། ང་ཚོ་དེ་ལྷ་རྒྱལ་རི་གི་རི་རྩེ་ལ་སངས་རྒྱས་ན་བཟའ་དམར་མོ་མཆོད་ནས་བཞུགས་ཡོད་རེད་ད་ཟེར་བ། ང་རང་ཡིན་པ་ཡིན་ནའི་འདིའི་ས་ཆ་དེ་རྩ་ཆེན་པོ་ཞེ་པོ་བརྩི་གི་ཡོད། ནང་གི་མཆོད་ཁང་ནང་བཞིན་བརྩི་གི་ཡོད། ད་རྒྱལ་བ་རིན་པོ་ཆེ་དང་ང་ཚོ་མི་དཀྱུས་མ་ད་བསྡུར་ཡག་ཁོ་རང་ཡོད་མ་རེད་པ། འདིའི་ལན་འདི་དྲི་བ་ག་གི་དང་འབྲེལ་བ་ཆགས་ཀྱི་ཡོད་རེད་ཟེར་ན། ད་ལྟའི་གི་ལས་ཐོག་སྲིད་སྐྱོང་དང་ཨ་ནི་བཀའ་ཤག་བཀའ་ཤག་ནང་ལ་བཀའ་བློན་གསུམ་མ་ཞིག་མེད་པ་རེད་པ། ངས་དུས་ད་ག་རེ་ཞུ་གི་ཡོད་རེད་ཟེར་ན། རྒྱལ་བ་རིན་པོ་ཆེ་ཕུད་པའི་ཟེར་བ། ཕུད་དང་གཙོས་པའི་ཟེར་འདིའི་བར་ལ་ཚིག་འདི་ཕར་ཚུར་ཏིས་འཁྲུག་རེད། ངེད་ཀྱིས་དེ་དུས་ག་རེ་ད་ལབ་ཡག་རེད་ལབ་ཡིན་ན་རེད་བ། རྒྱལ་བ་རིན་པོ་ཆེ་ཕུད་པའི་རེད་བ། Other than His Holiness ཟེར་བ། རྒྱལ་བ་རིན་པོ་ཆེ་ད་ཞལ་ས་དང་མ་མཆོད་ནས་ཕར་ལོགས་ཀ་ཞིག་བཞག་པ་ཡིན་ན། གཞན་དག་ང་ཚོ་འདིའི་ནང་དུ་ཚོགས་ཁང་ནང་ཡོད་པ་ཡིན་ནའི་གཞན་དག་སུ་ཡིན་པ་རེད། ང་ཚོ་ད་མི་མང་དཀྱུས་མ་རེད་བ། ང་ཚོ་ལ་ནོར་འཁྲུལ་མེད་པ་རེད་བ། ང་ཚོ་ལ་སྐྱོན་མེད་པ་སུ་ཡོད་རེད་ད། སོ་དེ་འདྲ་ཅིག་ཡོད་ཙང་ནི། བཀའ་ཤག་ནང་ལ་རྐུབ་བཀྱག་བདུན་ཡོད་ན་རེད་བ། ཚང་མ་བསྐོས་བཞག་པ་ཡིན་ན་སོ་སོ་ཡིན་པ་ཡིན་ནའི་ཨ་ནི་ཕྱི་ལོགས་ཕེབས་ཡ་དང་ག་རེ་ཡིན་ནའི་དུས་ཚོད་དང་གོ་སྐབས་དང་ཅིག་ནུས་པ་ཡིན་ནའི་མང་འགྲོ་གི་རེད་བ། མི་གཅིག་གིས་འགན་མང་པོ་ཅིག་འཁྱེར་བ་ཡིན་ན། ང་ཚོ་རྒྱལ་བ་རིན་པོ་ཆེ་མ་རེད་པ། ངས་འདི་ལབ་ཀྱི་ཡོད་རེད་ད། སེམས་ནང་ལ། རྒྱལ་བ་རིན་པོ་ཆེ་ཡིན་ན་རེད་བ། བཀའ་བློན་དགོས་མ་རེད་རེད་བ། སངས་རྒྱས་ཡིན་ཙང་ནི་ཆ་ཚང་ཅིག་གཟིགས་ཀྱི་ཡོད་མཁྱེན་གྱི་ཡོད་ཙང་ནི་མཁྱེན་པའི་བདག་པོ་ཡིན་ཙང་ནི་གནང་ཐུབ་ཀྱི་ཡོད་རེད། ཡིན་ནའི་ང་ཚོ་ དེ་ད་འཇིག་རྟེན་རེད་བ། ང་ཚོ་མི་དཀྱུས་མ་ཅིག་འདུག་ད་ལྟ་དེ་མི་ཚེ་འདི་སྐྱེལ་བསྡད་པ་རེད་བ་ལོ། དེ་འདྲ་ཡིན་ཙང་ང་ཚོ་ད་གང་ཐུབ་ཐུབ་ཅིག་སོ་སོས་ག་རེ་ནུས་པ་ཡོད་པ་དེ་འདི་ནང་ལ་ལས་ཀ་ཐོག་ལ་བྱེད་ཀྱི་བྱེད་ཀྱི་བྱས། ཡིན་ནའི་མཉམ་རུབ་ཐོག་ནས་རེད་བ། སོ་སོ་གིས་བྱེད་མ་ཐུབ་ཡ། སོ་སོ་གིས་མ་བསྙབ་ཡ། སོ་སོ་གི་ནུས་པ་མ་འདང་ཡ། འདི་ལ་ང་ཚོའི་གི་ད་མཉམ་རུབ་ཐོག་ནས་ཕེབས་པ་ཡིན་ན། སྤྱི་པ་ལ་ཕན་གི་རེད། རྩ་དོན་ལ་ཕན་གི་རེད། འོ་ངས་གཙོ་བོ་འདི་ཞུ་ཡ་རེད། ཚིག་བེད་སྤྱོད་བཏང་སྟངས་ནོར་ནི། ཨ་ནི་མཚམས་མཚམས་སྐད་ཆ་བཤད་དུས་ག་ནས་ཡང་། ང་ཡང་འདི་ཡིན་ད། ང་ནོར་ན་ང་ནོར་སོང་ཟེར་ཡ་ད་དགོངས་སེལ་ཞུ་ཡ་ལ་ང་རྩ་ནས་འདི་ག་ས་དཀའ་ངལ་ད་འདི་མེད། ག་ས་དེ་འདྲ་རྙོག་དྲ་རྩ་ནས་མེད། ད་ལྟའི་ངས་ད་རེས་འདི་ཞུ་ནས་ཞུ་གི་ཡིན་རེད་བ། འདིའི་སྐབས་ལ་ནོར་སོང་། ཨ་ནི་དགོངས་སེལ་ཞུ་གི་ཡིན་རེད་བ། ཚིག་འདི་རྒྱལ་བ་རིན་པོ་ཆེ་ཕུད་པས་ལབ་ཡ་རེད་ད། རྩོད་པ་མ་རེད། ཨ་ནི་ཚིག་གཉིས་ཕར་ཚུར་ཨ་ནི་ཁ་ཤས་དེང་སང་འདི་རེད་བ། ཨ་ནི་འདི་ལ་འཇུས་ནས་ཨ་ནི་ད་རང་གཏུབ་ནས་རེད་བ། ཨ་ནི་འདི་ལ་ཡང་ཅིག་བརྙན་ཐུང་འདྲ་མ་འདྲ་བཟོས་ནས་ཨ་ནི་ཧ་ལམ་རྦད་སྐལ་རྡོར་དབུ་དཀར་ཚང་རྒྱལ་བ་རིན་པོ་ཆེ་རྦད་མཚན་སྨད་ཞུ་མཁན་རེད་ཟེར་བ། དེ་འདྲ་ཡང་ངའི་སྒང་ལ་ཡང་དེ་འདྲ་ཞྭ་མོ་ནག་པོ་དེ་འདྲ་གཡོག་ཡས་ཀྱི་འབད་བརྩོན་ཞེ་པོ་བྱེད་ཀྱི་འདུག་འདི་རྩ་ནས་མ་རེད་ཞུ་ཡ་ཡིན། མི་མང་ཐུགས་ལྷོད་ལྷོད་ཞུ་རོགས་གནང་། ང་རྒྱལ་བ་རིན་པོ་ཆེ་གི་ལའོ། ང་ད་ལྟ་བར་དུ་རྒྱལ་བ་རིན་པོ་ཆེའི་བཀའ་གང་གནང་པ་ནས་འདི་སྒྲུབ་མཁན་ཅིག་ཡིན་རེད་བ། ཨ་ནི་མ་ཤི་བར་དུ་རྒྱལ་བ་རིན་པོ་ཆེ་རྒྱལ་བ་རེད་བ། ག་རེ་བཀའ་གནང་པ་ནས་ཨ་ནི་འདི་སྒྲུབ་ཡ་དང་ཨ་ནི་རྒྱལ་བ་རིན་པོ་ཆེའི་དགོངས་བཞེད་ག་རེ་ཡོད་ནས་འདི་དངོས་གནས་ད་ཅིག་ལག་བསྟར་བྱེད་ཐུབ་ཡ་གི་འབད་བརྩོན་བྱེད་ཀྱི་ཡིན། འོ་ལགས་སོ། ད་དེ་ད་ལྟ་2026གི་སྲིད་སྐྱོང་འོས་མི་དབུ་དཀར་ཚང་སྐལ་བཟང་རྡོ་རྗེ་མཆོག་ལ་ཨ་ནི་མི་མང་གི་ངོས་ནས་བསམ་ཚུལ་རེད། དྲི་བ་རེད། འདུག་སེ་གི་ལས་རིམ་དེ་འདུག་སེ་གྲུབ་ཟིན་པ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་ག་ནང་བཞིན་གྱི་ང་ཚོས་གི་ད་ཐད་ཀར་རྒྱང་སྲིང་གི་ནང་ལོགས་ནས་དང་འབྲེལ་བའི་གི་ཨ་ནི་དྲི་བ་གཉིས་ཙམ་ཅིག་ལེན་ཐུབ་པ་བྱུང་སོང་།